བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་2021ལོ་ཡི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འོས་མིར་བཞེངས་རྒྱུ་ཡིན་པ་རེད་འདུག། འདི་གའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ངོས་ནས་ཀྱང་འབྲོང་ཆུང་དངོས་གྲུབ་ལགས་སུ་འབྱུང་འགྱུར་2021ལོ་ཡི་སྲིད་སྐྱོང་འོས་མིར་བཞེངས་རྒྱུ་ཡིན་མིན་སྐོར་བཅར་འདྲི་ཞུས་པར། ངོས་ཀྱི་རྒྱབ་སྐྱོར་བ་ཁག་ཅིག་ནས་རེ་སྐུལ་ཞུས་པ་བཞིན། ངོས་རང་2021ལོ་ཡི་སྲིད་སྐྱོང་གི་དངོས་གཞིའི་འོས་བསྡུའི་འོས་མི་ནང་སླེབས་པ་ཡིན་ཚེ། དགོངས་ཞུ་བྱ་རྒྱུ་མིན་པར་སྲིད་སྐྱོང་འོས་མིར་ལངས་རྒྱུ་ཡིན་ཞེས་འགྲེལ་བརྗོད་གནང་སོང་། རྩ་བའི་ང་རའི་བསམ་བློའི་ནང་ལ་ཐོག་མ་དེ་འདྲའི་གང་ཡང་ཡོད་མ་རེད་བ། དེ་འདྲ་གང་ཡང་མེད། ད་ཡིན་ནའི་ད་ལྟ་གསུངས་སོང་དེ་རྒྱབ་སྐྱོར་བྱེད་མཁན་འདྲ་པོ་དེ་འདྲ་མང་པོ་གི་ཁག་ཅིག་ད་ངོ་ཤེས་པ་ཡང་འདུག། ངོ་མ་ཤེས་པ་ཡང་མང་པོ་ཞེ་པོ་ཞིག་འདུག། དེའི་ནང་ལ་སྐྱ་སེར་ཕོ་མོ་ར་བ་ནི་སྤོ་ཚོགས་རེད་ལབ་པ་དེ་ད་གཞུང་ཞབས་ཟུར་པ་འདྲ་པོ་དེ་འདྲའི་ཁག་ཅིག་གིས་ནན་པོ་བྱས་ཟེར་གྱི་འདུག་ལ། བོད་ནས་ཚུར་འབྱོར་བསྡད་པ་དེ་འདྲའི་ཁག་ཅིག་ད་དེ་སྔ་ནས་མང་ཆེ་ད་ཡང་ངོ་ཤེས་ཀྱི་རེད། འོ་དེ་འདྲའི་གི་ཅིག་སྐུལ་མ་འདྲ་པོ་དང་རེ་བ་འདྲ་པོ་ཅིག་ད་ནན་པོ་བྱས་ཙང་འདི་ཚང་མ་ད་འགྲིག་གི་མི་འདུག་བྱེད་ཐུབ་ཀྱི་མི་འདུག་བྱས་བྱས་ཞུ་མ་ཤེས་པའི་བཟོ་འདྲ་བྱས་བྱས་ད་ང་དངོས་གཞིའི་ག་རེ་ཟེར་དགོས་རེད། ཕ་གིའི་འོས་གཞིའི་ནང་ལ་སླེབས་པ་ཡིན་ན་ཨ་ནི་ད་དེ་ཕྱིར་འཐེན་མ་བྱས་ནས་བསྡད་ཡ་དེ་ཨ་ནི་ངས་ཁས་ལེན་བྱས། འབྲོང་ཆུང་དངོས་གྲུབ་ལགས་ཀྱིས་ད་ལྟའི་ཆར་ལྡི་ལི་སྐུ་ཚབ་དོན་གཅོད་ཀྱི་འགན་འཁུར་གནང་མུས་ཡིན་པར་བརྟེན། ད་ལྟའི་ཆར་སྲིད་སྐྱོང་འོས་བསྡུ་དང་འབྲེལ་བའི་དྲིལ་བསྒྲགས་རིགས་གང་ཡང་བྱེད་རྒྱུ་མེད་ཅེས་ཁོང་གིས་འགྲེལ་བརྗོད་གནང་སོང་ལ། འབྱུང་འགྱུར་དངོས་གཞིའི་འོས་བསྡུའི་སྐབས་སྲིད་སྐྱོང་གི་འོས་སུ་འགྲན་རྩོད་ནང་ཞུགས་ཏེ་ཁྱབ་བསྒྲགས་དང་མི་མང་ལ་གཏམ་བཤད་རིགས་གང་ཡང་བྱ་འདོད་མེད་པ་འགྲེལ་བརྗོད་གནང་སོང་། ད་གལ་སྲིད་སྲིད་སྐྱོང་གི་འོས་ནང་ལ་དེ་ངས་ཁས་ལེན་བྱས་པ་རེད་དེ། ཡིན་ནའི་ས་ཁུལ་ག་ས་ག་ལ་མར་ཕྱིན་ཨ་ནི་ཁྱབ་བསྒྲགས་འདྲ་པོ་བྱས་གཏམ་བཤད་བྱས་ཨ་ནི་དེ་འདྲའི་གི་རིགས་ང་འགྲན་རྩོད་ནང་ལ་ཞུགས་བྱས་དེ་འདྲ་བྱེད་ཡས་ཀྱི་ང་རྩིས་འདྲ་པོ་གཏན་ནས་མེད། དེ་མེད་ཙང་ཨ་ནི་ང་རང་ཚོས་ཐེངས་འདི་ངས་འགྲེལ་བཤད་ཞུས་པ་ནང་བཞིན་མང་གཙོའི་གི་ཁོ་སྒྲོམ་རུ་མ་སོང་ན་དེ་ཡག་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་དེ་འདྲ་བྱེད་མི་དགོས་ཐོག་ནས་འོས་བསྡུའི་ལས་རིམ་ནང་ལ་ཞུགས་ཐུབ་ཡས་དང་རྒྱ་ཆེ་མང་ཚོགས་རང་གིས་སོ་སོ་སོའི་རྣམ་དཔྱོད་བེད་སྤྱོད་བཏང་བྱས་འོས་བླུག་མཁན་གྱི་ཁོ་ཏག་ཏག་ཅིག་སྒྲོམ་དེ་འདྲས་ཅིག་ཡོད་པ་ཡིན་དུས་ལམ་ལུགས་དེ་འདྲས་ཅིག་ཡོད་པ་ཡིན་དུས་ད་ག་རང་སྒང་ལ་བཞག་བྱས་གོམ་པ་སྤོས་བྱས་འགྲོ་ཡས་ཀྱི་བསམ་བློ་འདྲ་པོ་དེ་ཡིན། བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ཕྱི་ལོ་1991ལོ་ནས་2006བར་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་དྲུང་ཆེ་གནང་ཡོད་པ་དང་། ཕྱི་ལོ་2007ནས་2016བར་ལོ་དགུ་ཡི་རིང་བདེ་སྲུང་བཀའ་བློན་གནང་ཡོད་པ་རེད་འདུག། གཞན་ཡང་ཕྱི་ལོ་2021ལོ་ཡི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འོས་བསྡུའི་ལས་རིམ་ནང་ད་བར་དངོས་སུ་ཡོངས་གྲགས་སུ་སྲིད་སྐྱོང་འོས་མིར་ལངས་རྒྱུའི་གསལ་བསྒྲགས་གནང་བའི་ཁོངས་སུ་བཀའ་ཟུར་བློ་བཟང་སྙན་གྲགས་ལགས་དང་། བཀའ་ཟུར་རྒྱ་རི་སྒྲོལ་མ་ལགས། སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས། སྤྱི་འཐུས་ཚོགས་ཟུར་སྤེན་པ་ཚེ་རིང་ལགས། ཨ་རིའི་སྐུ་ཚབ་དོན་གཅོད་ཟུར་པ་དབུ་དཀར་ཚང་སྐལ་རྡོར་ལགས། བོད་མིའི་སྤྱི་མཐུན་མཉམ་འབྲེལ་དྲུང་ཆེ་ཟུར་པ་བཀྲ་ཤིས་དབང་འདུས་ལགས། དེ་བཞིན་ལྡི་ལི་སྐུ་ཚབ་དོན་གཅོད་འབྲོང་ཆུང་དངོས་གྲུབ་ལགས་བཅས་ཡིན་འདུག་པ་དང་། ཧྥ་རན་སི་གནས་བཞུགས་རྭ་རྒྱ་བསྟན་འཛིན་ལགས་དེ་སྔོན་སྲིད་སྐྱོང་འོས་མིར་བཞེངས་རྒྱུའི་གསལ་བསྒྲགས་བྱས་ཡོད་ཀྱང་། ཉེ་ཆར་ཁོང་རང་ཉིད་ནས་ཕྱིར་འཐེན་བྱས་ཡོད་པ་གསལ་བསྒྲགས་གནང་ཡོད་པ་རེད།